ཁ་རྩང་དེ་རིང་དྲ་ཐོག་ལ་མང་པོ་ཡོང་གི་མེད། གང་ཡིན་ཟེར་བ་ན་ཟླ་བ་དགུ་བ་ནང་ལོགས་ནས་གི་གྲོས་ཚོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་ཡག་པོ་ཅིག་བཏང་ཐུབ་སོང་། དེ་འདྲ་ཡིན་པ་སོང་ཙང་ཞེ་དྲག་ཡོང་གི་མེད། ཡིན་པ་ཡིན་ནའང་དངོས་གནས་དྲང་གནས་ཀྱི་བསྡད་པ་ཡིན་ནའང་ད་ལྟའི་བསོད་ནམས་རྡོ་རྗེ་ཟེར་ཡ་འདྲ་བོ་དང་དེ་འདྲ་ཁག་ཅིག་གི་བསྡད་ཅིག་གི་མི་འདུག་དཔེར་ན་བསོད་ནམས་རྡོ་རྗེ་ཟེར་ཡ་དེ་གི་དེ་རིང་ཉལ་ཅིག་བཟོས་བཞག་རེད་བ། ཨ་ནི་ངས་འདི་ཡར་མར་ཅིག་བལྟས་པའི་སྐབས་ལ་ཁོ་དང་བསོད་ནམས་ཨ་ནུ་ཐང་ངན་པ་སླར་གསོ། ཉམས་པ་སླར་གསོ་མེད་པ་ངན་པ་སླར་གསོ་གི་བསོད་ནམས་ཨ་ནུ་ཐང་དང་ཁོང་ཚོ་འབྲེལ་བ་འདུག་བ། ག་ལ་གང་འཚམ་ཞིག་འབྲེལ་བ་འདུག་བ། འབྲེལ་བ་ཡོད་པ་ནང་བཞིན་གྱི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རང་བཙན་རྩོད་མཁན་ཁ་ཤས་ཅིག་གིས་ནམ་རྒྱུན་དུ་ཨ་ནི་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་ལ་ཟུར་ཟ་བྱེད་མཁན་མང་པོ་ཞིག་ཡོད་རེད། དེ་རང་བཙན་རྩོད་མཁན་ཚང་མ་མ་རེད་ད། ཡིན་ན་ཁ་ཤས་ཅིག་ཡོད་རེད། ཁ་ཤས་ཅིག་ཡོད་པ་ནང་། ཇོ་རི་ཉི་མ་དང་ཉམས་པ་སླར་གསོ་འབྲེལ་བ་འདུག་ཡོད་པ་ཙམ་ཞིག་མ་ཚད་ཉམས་པ་སླར་གསོ་ནང་ལོགས་ནས་ང་ལ་ཡང་འབྲེལ་བ་འདུག་ཟེར་ནས་ཁོ་རང་གི་སྐད་ཆ་དེ་བཤད་ནས་ཉམས་པ་སླར་གསོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་བྲིས་ནས་འདུག་ཟེར་ནས་ཁོ་རང་གི་ཚོགས་པ་ནག་པོ་བཟོ་གི་འདུག་ང་ཡང་ནག་པོ་བཟོ་གི་འདུག་རྒྱལ་བ་རིན་པོ་ཆེ་མཚན་དེ་བེད་སྤྱོད་བཏང་ནས་ད་ངོ་བོའི་ཆ་ནས་ད་བདེན་པ་རྩ་བ་ཉིད་ནས་མ་རེད། ཇོ་རི་ཉི་མ་འདྲ་བོ་ཡིན་པ་ཡིན་ན་ཟླ་བ་དགུ་བ་ནང་ལོགས་ནས་ཁོ་རང་ང་ལ་དགག་པ་འདི་འདྲ་བརྒྱབ་ཡོད་རེད། ཁོ་རང་གི་ཉམས་པ་སླར་གསོ་ལ་ཡང་དགག་པ་རྒྱག་གི་ཡོད་རེད། ཉམས་པ་སླར་གསོ་ནམ་རྒྱུན་ཁོ་དགག་པ་རྒྱག་གི་ཡོད་རེད། དར་ནག་དང་ཉམས་པ་སླར་གསོ་གཉིས་ཀ་གཅིག་པ་རེད་ཟེར་ནས་དགག་པ་རྒྱག་གི་ཡོད་རེད། དེ་ནས་ཁོ་རང་གི་ཉམས་པ་སླར་གསོ་ཟེར་མཁན་འདི་ཟླ་བ་དགུ་བ་ནང་ལ་ལྷག་པར་དུ་ང་འདྲ་བོ་ཡིན་པ་ན་ཉམས་པ་སླར་གསོ་མེད་ཁུལ་ནས་བོད་པ་ནང་ཁུལ་དཀྲུག་མཁན་གྱི་གཙོ་བོ་གཅིག་རེད། དར་ནག་ན་དར་ནག་ཟེར་ནས་དགག་པ་བརྒྱབ་ནས་བོད་པ་ནང་ཁུལ་དཀྲུག་གི་འདུག་དཀྲུག་པ་ཙམ་ཞིག་མ་ཟད། ངས་བོད་པ་ནང་ལོགས་ནས་ཁམས་པ་དང་ཁམས་པ་ནང་ཚན་བཤད་ཅིག་མངའ་རིས་དང་མངའ་རིས་ནང་ཚན་བཤད་ཅིག་གི་འདུག་དེ་འདྲ་ཡིན་པ་སོང་ཙང་ང་ནི་མི་གཡོ་སྒྱུ་ཅན་ཅིག་རེད། མི་ཡག་པོ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས་ཁོ་ང་ལ་དགག་པ་བརྒྱབ་པ་གི་ཁོ་རང་གི་འདི་རྩོམ་ཡིག་བྲིས་བཞག་པ་འདི་རེད། བསོད་ནམས་རྡོ་རྗེ་ཁྱོད་རང་གི་མ་མཐོང་བ་རེད་ག་རེ་རེད། ང་དང་ཇོ་རི་ཉི་མ་དཔེ་དེ་ལྟ་བ་གཅིག་པའི་སྒོ་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་བྲིས་རེད་ཟེར་དང་དེ་ནས་ལྷག་པར་དུ། ཁྱེད་རང་གི་ཇོ་རི་ཉི་མ་ཉམས་པ་སླར་གསོ་རེད་ཟེར་ནས་འབྲེལ་བ་འདུག་ཟེར་ནས་སྐད་ཆ་བཤད་ཀྱི་འདུག་ཇོ་རི་ཉི་མ་གི་ཁྱེད་རང་ཚོ་དར་ནག་དེ་ཚོ་ལ་མང་པོ་རྒྱབ་སྐྱོར་བྱ་གི་ཡོད་རེད་མ་གཞི་ཉམས་པ་སླར་གསོ་རྒྱབ་སྐྱོར་ཟེར་ནས་སྐུ་ཞིག་ལས་མི་ཡ། དེ་ལས་ལྡོག་སྟེ་ཉིད་ཀྱི་ཉམས་པ་སླར་གསོ་སྡུག་ཅག་རེད་ཟེར་ནས་ཁོ་རང་གི་རྩོམ་ཡིག་བྲིས་ནས་དཔེ་དེ་ང་འདྲ་བོ་ཡིན་པ་ཡིན་ན། དགག་པ་རྒྱག་ཡ་ས་གཙོ་བོ་དེ་ངས་ཉམས་པ་སླར་གསོ་མེད་ཁུལ་ནས་ཁམས་པ་ཁག་ཅིག་དང་མངའ་རིས་ཁག་ཅིག་མགོ་སྐོར་བཏང་ནས་དེ་ནས་ཁམས་པ་དེ་ཚོ་ནང་ཚན་ཞིག་གི་ཡོད་རེད། མངའ་རིས་དེ་ཚོ་ནང་ཚན་ཞིག་གི་ཡོད་རེད། གང་ཡིན་ཟེར་པ་ཡིན་ན་ངས་དགག་པ་རྒྱག་ས་གཙོ་བོ་དེ་ཁམས་པ་ཟམ་གདོང་རིན་པོ་ཆེ་དང་ཁམས་པ་རྒྱལ་ཐང་བླ་མ། ཁམས་པ་ཆོས་སྐྱོང་བསྟན་འཛིན། དེ་ཚོ་ལ་ངས་དགག་པ་རྒྱག་གི་ཡོད་རེད། དེ་ནས་མངའ་རིས་པ་མི་འགྱུར་རྡོ་རྗེ་དང་མངའ་རིས་པ་དངོས་གྲུབ་རྡོ་རྗེ། དེ་ནས་མངའ་རིས་པ་བསྟན་ཡང་ཡིན་ན་འདྲ་གི་འདུག་དེ་ཚོ་ཚང་མ་ལ་ངས་དགག་པ་རྒྱག་ནས་འགྲོ་གི་ཡོད་རེད། ང་འདྲ་བོ་ཡིན་པ་ཡིན་ན་མངའ་རིས་ནང་ཚན་བཤད་ཅིག་མཁན་གྱི་བྲིས་རེད། ང་འདྲ་བོ་ཡིན་པ་ཡིན་ན། སྤྱིར་བཏང་གི་ཧྥ་རན་སི་གི་སྤྱི་འཐུས་ཨ་མདོ་ཐུབ་བསྟན་རྒྱ་མཚོ་ནང་བཞིན་དུ་བྱས་ནས་མི་གཡོ་སྒྱུ་ཅན་ཞིག་ཅིག་རེད། གཅིག་པ་རྐྱང་རེད། ཁམས་པ་དེ་ཚོ་དང་མངའ་རིས་ལྐུགས་པ་གླེན་པ་དེ་ཚོ་ཨ་ནི་ཐང་བསོད་ནམས་ལ་ཡིད་ཆེས་མ་བྱེད་ཟེར་ནས་ཁོས་སྐད་ཆ་དེ་བཤད་ཡོད་རེད། ད་ཁོས་ཉམས་པ་སླར་གསོ་ཡང་དེ་འདྲ་ཅིག་ནག་པོ་བསྒྲུབས་ཡོད་རེད། གང་ཡིན་ཟེར་བ་ན་ཉམས་པ་སླར་གསོ་ཟེར་མཁན་འདི་བོད་པ་གི་སྤྱི་ཚོགས་ནང་ལོགས་ཀྱི་ནང་ཚན་བཤད་ཅིག་མཁན་གྱི་ཅིག་དང་བོད་པ་སྤྱི་ཚོགས་ཀྱི་འཆམ་མཐུན་དུ་གཏོར་མཁན་རེད་ཟེར་ནས་ཁོ་རང་སྐད་ཆ་བཤད་ཡོད་རེད། དེ་འདྲ་བཤད་ཀྱི་བཤད་ཀྱི་ལ་ཡང་ཁྱེད་རང་གི་ཉམས་ཆུང་རྩ་བ་ཉིད་ནས་མ་ཤེས་ཉིད་ཀྱི་བུ་མོ་ལ་གནས་ཚུལ་ལོག་པ་དྲིས་ནས་ད་ལྟ་དེ་ཇོ་རི་ཉི་མ་ཉམས་པ་སླར་གསོ་དང་འབྲེལ་བ་འདུག་ང་ལ་འབྲེལ་བ་འདུག་ལྟ་བ་གཅིག་པ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་མཉམ་པོ་ཞིག་ཡོད་རེད་ཟེར་བ་ཡིན་ན་ཁྱེད་རང་རྩ་བ་ཉིད་ནས་དྲང་མོ་ཞིག་གི་མི་འདུག་ཉམས་ཆུང་ཞིག་བྱེད་མི་འདུག་ཁྱེད་རང་གི་བུ་མོ་ལ་མགོ་སྐོར་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ངས་དེ་ནས་ཉན་དུ་བཟོས་པ་ཡིན་རེད་པ། གང་ཟེར་ཨེ་འདྲ་མ་ལབ་ལོ། རང་ངའི་གྲོགས་པོ་རེད། ངས་ང་དང་གཙང་ཞི་བདེ་ལ་བྱས་ན་ངས་རང་ངོ་ཤེས་ནི་ད་ལོ་10་འགྲོ་བ་ར་ཉུང་ད། ལྷ་ས་བདེ་སྐྱིད་ཀྱི་སྐད་ཆ་འདི་གྲོས་ཚོགས་ནང་ལོགས་ནས་གངས་སེང་ལ་སྐྱོན་བརྗོད་བྱེད་ལས་གཞུག་ལ་མོ་རང་སྐད་ཆ་བཤད་རྒྱུ་རེད། དེ་ཙམ་ཞིག་མ་ཟད། གངས་སེང་ལ་གྲོས་ཚོགས་ནང་ལོགས་ཀྱི་དགག་པ་རྒྱབ་ལས་གཞུག་ལ། ལྷ་ས་བདེ་སྐྱིད་ཀྱི་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་གངས་སེང་ལ་སེམས་གསོ་གཏོང་གི་ཡོད་རེད་ད། དེ་འདྲ་སེམས་པ་སྐྱོ་དགོས་མ་རེད་ཟེར་ནས་གི། དེ་གནས་ཚུལ་དེ་ངས་ཕྱི་ལོགས་ལ་བསྒྲགས་ཡོད་རེད། ངས་མ་བསྒྲགས་པ་ཡིན་ན་ཁྱེད་རང་ཚོ་དར་ནག་དེ་ཚོ་རྩ་བ་ཉིད་ཀྱི་བསྒྲགས་གི་མི་འདུག་བ། དེ་ནས་ངས་ངའི་ངོ་དེབ་སྒང་ལ་མར་བཀྲམ་ཡོད་རེད། དེ་གཞུག་ལ་དེ་ནས་གཙང་གི་བུ་མོ་དེ་ཚོ་དར་ནག་གཙང་གི་བུ་མོ་དེ་ཚོ་ལྷ་ས་བདེ་སྐྱིད་ཀྱི་དེ་འདྲ་ཡིན་ན་ཡག་པོ་མི་འདུག་ཟེར་ནས་གི་སྤྱི་སེམས་དཀྲུག་ས་ནང་ལོགས་ལ་སྐྱོན་བརྗོད་བྱས་ཡོད་རེད་བ། ཡིན་པ་ཡིན་ནའང་སྤྱི་སེམས་ཕུང་ས་ནང་ལོགས་ནས་གི། ད་ལྟ་ཚོགས་གཙོ་བོད་ཀྱི་ཀ་བ་ལགས་ཀྱིས་ལྷ་ས་བདེ་སྐྱིད་ལ་རྒྱབ་སྐྱོར་ཡོད་ད། ད་ག་ནང་བཞིན་དུ་དེ་ཀརྨ་དཔལ་འཛོམས་ཟེར་ནས་གི་དཔེ་དེ་དར་ནག་ཚོགས་པ་གི་དེར་དཔང་ཡོད་ན་མེད་ན་ཅིག་ཡོད། སྲིད་སྐྱོང་བློ་བཟང་སེང་གེ་ལ་ངོ་རྒོལ་བྱེད་མཁན་དེ་དང་། དེ་ནས་སྐྱིད་གྲོང་ཆོས་འཛོམས། དེ་ཚོ་ཚང་མ་དར་ནག་གི་དེར་དཔང་ཡོད་ན་མེད་ན་དེ་ཚོ་རེད། དེ་ཚོ་ཚང་མ་གི་ ད་ལྟ་ལྷ་ས་བདེ་སྐྱིད་ལ་རྒྱབ་སྐྱོར་ཞིག་ཡོད་ད། སྤྱི་སེམས་དཀྲུག་ས་གི་ཚོགས་གཙོ་བོད་ཀྱི་ཀ་བ་ལགས་གི། ད་ཁྱེད་རང་ཚོས་ལྷ་ས་བདེ་སྐྱིད་ལ་དེ་འདྲ་དགག་པ་རྒྱག་ཡ་ཡོད་པ་ཡིན་ན། ལྷ་ས་བདེ་སྐྱིད་མར་ཕུད་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་སྤྱི་སེམས་དཀྲུག་ས་གི་ཚོགས་གཙོ་གི་ནི་གི་དགོངས་པ་ཞིག་ཡིན་ཟེར་ནི་གི་དེ་འདྲ་སྐད་ཆ་ཞིག་ཡོད་ད། ལྷ་ས་བདེ་སྐྱིད་ཀྱི་ཆེད་དུ་སྤྱི་སེམས་དཀྲུག་ས་གི་ནང་ལོགས་འདི་གི་ད་ཚོགས་གཙོ་དགོངས་པ་ཞིག་ཡིན། ཚོགས་པ་རྩིས་སྤྲོད་ཞིག་ཡིན་ཟེར་གི་ཡོད་ད། དེ་འདྲ་གི་ལྷ་ས་བདེ་སྐྱིད་ལ་རྒྱབ་སྐྱོར་ཡག་ཡོད་རེད། གཞན་པ་གཅིག་གི་དུས་སུ་བྱས་པ་ཡིན་ན། ཁོ་རང་ཚོ་ཐོག་དང་ལྟ་བ་མི་མཐུན་པ་ཅིག་ཡོང་པ་ཡིན་ན་བོད་ཀྱི་ཀ་བ་ཟེར་ཡ་དེ་གི་བཀག་གི་ཡོད་རེད། ད་སྐད་ཆ་རྩ་བ་ནས་བཤད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཅིག་དང་མ་བཤད་སྐད་ཆ་ཅིག་ཡོད་མ་རེད། ཁོ་རང་དང་ལྟ་བ་མ་མཐུན་པ་ཡིན་ན་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་ཅིག་ཁོས་ལས་སླ་པོ་བཞག་གི་མེད་ཟེར་ནས་གི་སྐད་ཆ་ཞིག་ཡོད་ཁ་ནས། ཡིན་པ་ཡིན་ནའང་དོན་དག་དངོས་ཆ་ནས་གི་སྤྱི་སེམས་དཀྲུག་ས་གི་ཚོགས་གཙོ་བོད་ཀྱི་ཀ་བ་ལགས་གི་ལྷ་ས་བདེ་སྐྱིད་སྤྱི་སེམས་དཀྲུག་ས་ནང་ལོགས་ནས་གི་མར་ཕུད་གི་མེད། བཀག་གི་མེད། བཀག་དགོས་པ་ཡིན་ན་ཕུད་དགོས་པ་ཡིན་ན། ཁོ་རང་གི་དགོངས་པ་ཞིག་ཡིན་ཟེར་ནས་གི་ཁོ་རང་གི་ཚོགས་གཙོ་ནས་གི་དགོངས་པ་ཞིག་ཡིན་ཟེར་ནས་གི་སྐད་ཆ་བཤད་ཡོད་ད། སྐད་ཆ་བཤད་རྒྱུ་ད་ལྟ་དེ་འདིར་འདི། ཕལ་ཆེར་ད་ག་རང་ཡིན་དུས་ཙམ་པ་རྣམ་པ་ཚོའི་ངོས་ནས་ཨ་ནི་འདུག་བྱས་ནས་གོང་ལ་འབོད་སྐུལ་ཞུས་པ་ནང་བཞིན་གྱི་ཨ་ནི་ཐག་གཅོད་གནང་། ཨ་ནི་ཚོགས་གཙོ་དང་དེ་ཚོ་ཚང་མ་རྣམ་པ་ཚོ་གྲ་སྒྲིག་གནང་། ཨ་ནི་དེ་ཚོགས་པ་དེ་གའི་ནང་ལ་ཡ་དེ་ཨ་ནི་གསལ་བཤད་དང་འགྲེལ་བཤད་དང་ཨ་ནི་གསལ་བསྒྲགས་དང་ཚོ་གནང་རོགས་གནང་། ཨ་ནི་སྒེར་ཐོག་ལ་ཡ་དེ་ཨ་ནི་བཀའ་མོལ་གནང་ཡ་དེ་ཚོ་ད་མ་གནང་རོགས་གནང་། ང་ཉན་ཡ་གི་གོ་སྐབས་རག་གི་མི་འདུག་སྒེར་ཐོག་ལ་ཡ་དེ་བཀའ་མོལ་གནང་མཁན་མང་པོ་ཞེ་པོ་བྱུང་གི་འདུག་ཨ་ནི་རྒྱབ་སྐྱོར་ཡོད་གསུང་མཁན་དེ་འདྲ་ཡོང་གི་འདུག་ཡིན་པས་ནས་དོགས་པ་ཡོད་གསུང་མཁན་དེ་འདྲ་ཡོང་གི་འདུག་ཨ་ནི་དེ་འདྲ་མང་པོ་ཞིག་དུས་ཙམ་པ་ཉན་ཡ་གི་གོ་སྐབས་ཟེར་གྱི་རག་གི་མི་འདུག་ཨ་ནི་དེ་རྣམ་པ་ཚོ་གིས་ཨ་ནི་གང་ཐག་གཅོད་བྱུང་པ་དེ་ཨ་ནི་སྤྱི་སེམས་སྤུངས་ས་རང་ནང་ལ་མ་དེ་ཨ་ནི་གསལ་བསྒྲགས་གནང་རོགས་གནང་། ཨ་ནི་རྣམ་པ་ཚོ་ལ་ཡ་དེ་ཨ་ནི་ང་ཚོ་ཚོགས་པ་དེ་རྩིས་ཕུལ་ཤོག་བྱས་ནས་འོ་དེ་ད་མ་གོ་མ་ཐོས་མེད་པ་བྱས་ནས་རྣམ་པ་ཚོ་ལ་ཡ་དེ་ཞུ་གི་ཡོད། འོ་དེ་འདྲ་ཡིན་དུས་ཙམ་པ་ཨ་ནི་རྣམ་པ་ཚོ་ད་ཁ་གཏད་ཚོགས་པའི་ངོས་ནས་ཨ་ནི་ག་རེ་གནང་ཡ་ཡོད་པ་ནས་གནང་རོགས་གནང་བྱས་ནས་འོ་དེ་ཅིག་ཞུ་ཡ་ཡིན། ད་ཀརྨ་དཔལ་འཛོམས་དང་སྤྱི་ཁྲིམས་ཆོས་འཛོམས་གཉིས་ཀ་གིས་བོད་ཀྱི་ཀ་བ་ལ་རྒྱབ་སྐྱོར་བྱས་ནས་གི་དགོངས་པ་མ་བཞེས་ཟེར་གྱི་ཡོད་རེད། དེ་ནས་ལྷ་ས་བདེ་སྐྱིད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ཁོ་རང་ཚོས་ཁ་ནས་གི་རྒྱལ་བ་རིན་པོ་ཆེ་བརྩི་གི་ཡིན་ཞུ་བྱ་གི་ཡིན་ཟེར་ཏེ་རྫུན་མ་རྫུན་རྐྱང་རེད། ད་ག་ནང་བཞིན་དུ་ཁྱེད་རང་འདྲ་བོ་ཡིན་པ་ཡིན་ནའང་ལྷ་ས་བདེ་སྐྱིད་དང་ལྷ་ས་བདེ་སྐྱིད་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་ཁྱེད་རང་གི་ནག་ཉེས་ཐེར་འདོན་བྱས་ཡོད་པས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་དང་འདྲ་མི་འདྲ་རེད་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་པས། ཁྱེད་རང་དེ་འདྲ་རྒྱལ་བ་རིན་པོ་ཆེ་གི་ཤ་ཚ་རྣམ་དག་བྱེད་མཁན་ཅིག་རེད་པས། ཁྱེད་རང་རྩ་བ་ཉིད་ནས་མ་རེད། ངས་ཁྱེད་རང་གི་བརྙན་ལ་ཡང་སེ་ཡང་སེ་ལྟ་གི་ཡོད། ལྟ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཁྱེད་རང་འདི་བར་དུ་ནི་གི་ད་ལྟ་དེ་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་ཁྱེད་རང་རྒྱ་འདྲ་བོ་བརྐུས་ནས་དེ་འདྲ་བྱས། ཁྱེད་རང་གཞུག་ལ་སྐྱེ་དམན་དང་མཉམ་པོ་གི་བཟའ་འཐོར་བྱས་ནས་སྤུ་གུ་ཡོད་དེ་འདྲ་གྱི་དཀའ་ངལ་ཞེ་པོ་འཕྲད་འདུག་དེ་འདྲ་ཡིན་པ་སོང་ཙང་ཉན་རྒྱུ་ཅིག་ནི་གི་ངས་ཁྱེད་རང་གི་བརྙན་ལ་ལྟ་གི་ཡོད། དོ་སྣང་བྱ་དགོས་པའི་རྒྱུ་མཚན་དེ། ངས་དེ་རིང་ཁྱེད་རང་གི་བརྙན་ལ་ལྟ་དུས་ཁྱེད་རང་སྐད་ཆ་དེ་འདྲ་བཤད་གི་འདུག་ལྷག་པར་དུ་ངའི་མིང་ཟིན་ནས་སྐད་ཆ་བཤད་གི་འདུག་ངའི་མིང་མ་ཟིན་པ་ན་ངས་ཁྱེད་རང་ལ་དངོས་གནས་ལན་རྒྱག་གི་མི་འདུག་ཁྱེད་རང་དྲང་མོ་ཞུ་དགོས་རེད། ཁྱེད་རང་དེ་འདྲ་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་བྱེད་མཁན་གྱི་དེ་འདྲ་གི་མི་གཅིག་མ་རེད། ཁྱེད་རང་སོ་སོ་གི་སྐྱེ་དམན་ལ་ཤ་ཚ་བྱེད་མི་ཐུབ་མཁན། སོ་སོ་གི་སྤུ་གུ་ཡང་ཤ་ཚ་བྱེད་མི་ཐུབ་མཁན་དེ་འདྲ་གི་དྲང་མོ་བཤད་ན་ཁྱེད་རང་སེམས་ཁམས་ནད་པ་ཅིག་སོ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 ་ལ་ཚོད་ཟིན་མི་ཐུབ་མཁན་དེ་འདྲ་ཆགས་བསྡད་ཡོད་རེད་བ། སེམས་ཁམས་ནད་པ་ཆགས་བསྡད་ཡོད་རེད་བ། ཁྱེད་རང་ལ་ཌི་སི་པི་ལིན་ཟེར་ཡ་དེ་མེད་མཁན་གྱི་དེ་འདྲ་མི་ཆགས་བསྡད་ཡོད་རེད་བ། དེ་འདྲ་གི་མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་ཞིག་ཞུ་ཅིག་ཡག་གི་ཡིན་ཟེར་བ་ནི་སུ་ན་འགྲོ་གི་རེད། ཤེས་པ་ཡིན་ན་ཁྱེད་རང་གི་དེ་ཆོས་སྐྱིད་བསྟན་འཛིན་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་པ་དང་། དེ་ནས་མོ་དཔེ་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་ལེགས་བཤད་ལ་རྒྱབ་སྐྱོར་བྱས་ནས་གི་ལེགས་བཤད་སྐད་ཆ་བཤད་པ་ཚང་མ་བདེན་པ་རེད་ཟེར་ལེ་ཟེར་ནས་སྐད་ཆ་བཤད་པ་དེ་ལ་ཁྱེད་རང་གི་ཐེར་འདོན་བྱས་ནས་གི་དགག་པ་རྒྱབ་ཡོད། ད་ག་ནང་བཞིན་དུ་ལྷ་ས་བདེ་སྐྱིད་དང་། ལྷ་ས་བདེ་སྐྱིད་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ལྟ་དེ་སྤྱི་སེམས་དཀྲུག་ས་གི་ཁྱེད་རང་ཚོའི་དར་ནག་ཚོགས་པ་གི་སྤྱི་སེམས་དཀྲུག་ས་གི་ཚོགས་གཙོ་བོད་ཀྱི་ཀ་བ་ལགས་ཀྱིས་ལྷ་ས་བདེ་སྐྱིད་ལ་རྒྱབ་སྐྱོར་བྱས། ལྷ་ས་བདེ་སྐྱིད་གངས་སེང་ལ་རྒྱབ་སྐྱོར་བྱས་སོང་། གངས་སེང་གི་རྒྱབ་སྐྱོར་བ་གངས་སེང་གི་གྲོགས་མོ། ལྷ་ས་བདེ་སྐྱིད་ལ་སྤྱི་སེམས་དཀྲུག་ས་གི་ཚོགས་གཙོ་བོད་ཀྱི་ཀ་བ་ལགས་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལྷ་ས་བདེ་སྐྱིད་ཀྱིས་གངས་སེང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། གངས་སེང་ལྷ་ས་བདེ་སྐྱིད་ཀྱི་གྲོགས་མོ་ཡིན་པ། སྤྱི་སེམས་དཀྲུག་ས་གི་ཚོགས་གཙོ་བོད་ཀྱི་ཀ་བ་དང་། དེ་ནས་སྤྱི་སེམས་དཀྲུག་ས་གི་ཀརྨ་དཔལ་འཛོམས་ཟེར་ནས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཡོད་ན་མེད་ན་དང་། དར་ནག་གི་གཏེར་དཔོན་གཙོ་བོ། ད་ལྟ་ངེད་མ་དེ་ཁྲིམས་ཞིབ་པ་ཟེར་བ་བཀའ་རྒྱ་གཏོང་འགྲོ་ཟེར་ཡ་དེ་སྤུན་ཀྱག་མ་བྱས་པ། མོ་རང་འདྲ་བོ་ཡིན་པ་ཡིན་ན་ཡང་། ད་ལྟ་ལྷ་ས་བདེ་སྐྱིད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁྱེད་རང་གི་དེ་ཚོ་གནས་ཚུལ་མ་ཞེ་དྲག་བཤད་མྱོང་ཡོད་པས། དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་དང་མཚན་སྨད་བྱེད་མཁན་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་ནས་གི། དེ་ཙམ་ཞིག་མ་ཟད་ཆོས་སྐྱིད་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གྱི་ལེགས་བཤད་ལ་རྒྱབ་སྐྱོར་བྱས་ནས་གི་ལེགས་བཤད་ཀྱི་སྐད་ཆ་བཤད་པ་དེ་བདེན་པ་རེད་ཟེར་ནས་གི་མོ་རང་གིས་རྒྱབ་སྐྱོར་བྱས་པ་ཙམ་ཞིག་མ་ཟད་ཐད་གཏོང་ཡང་བྱས་ནས་ཐད་གཏོང་བྱས་པ་ཙམ་ཞིག་མ་ཟད། ད་ལྟ་མོ་རང་གི་བརྙན་དེ་ཡང་ཡུ་ཊུབ་ནང་ལ་མོ་རང་གི་བླུགས་ཡོད་ད། ཡིན་པ་ཡིན་ནའང་སྐབས་དེ་དུས་ཁྱེད་རང་གི་དགག་པ་བརྒྱབ་ཡོད། ད་ལྟ་ཡང་དགག་པ་རྒྱབ་ཀྱི་ཡོད། དེ་ཙམ་སུ་མ་ཟད་གངས་སེང་གི་སྐད་ཆ་བཤད་པ་དེ་ཐེངས་དང་པོ་སྤྱི་ཚོགས་ནང་ལ་བཀྲམ་མཁན་དེ་ཆོས་སྐྱིད་རེད། ཆོས་སྐྱིད་ཀྱི་ངོ་དེབ་སྒང་ལ་བཀྲམ་ནས་བཀྲམ་པ་ཙམ་སུ་མ་ཟད་ད་ལྟ་དེ་དར་ནག་གཞི་རིམ་དར་ནག་གི་དེ་བེད་སྤྱོད་བཏང་ནས་གི་གངས་སེང་དེ་རང་བཙན་འཐབ་རྩོད་པ་དང་། ཁ་ན་ཌ་གི་རང་བཙན་གི་ཚོགས་འདུ་འགྲོ་མཁན་གི་སྤྱི་འཐུས་དེ་ཚོ་དང་འབྲེལ་བ་ཡོད་རེད་ཟེར་ནས་གི་སྤྱི་འཐུས་དེ་ཚོ་ནག་པོ་བཟོ་བའི་ཆེད་དུ་ཆེད་མངགས་ཁོ་རང་ཚོས་ད་ལྟ་གཞི་རིམ་དར་ནག་མི་མང་གི་ངོ་རྒོལ་བྱེད་པའི་སྐབས་སུ་གྲོས་ཚོགས་འདི་ནས་གི་ཚེ་བརྟན་ཕུན་ཚོགས་གི་མ་ངོ་སྤྲོད་བྱས་ཡོད་རེད། དེ་འདྲ་བྱས་ནས་གི་གངས་སེང་སྐད་གྲགས་འགྲོ་ནས་གི་གྲོས་ཚོགས་ནང་ལ་ལབ་གླེང་ཆེན་པོ་ཞིག་ཅིག་ཆགས་དགོས་བྱུང་བ་རེད་བ། དེ་ཚང་མ་བཟོ་མཁན་ཚང་མ་ཁྱེད་རང་ཚོ་དར་ནག་འདི་ཚོ་རེད་ད། གང་ཡིན་ཟེར་བ་ན་གངས་སེང་དང་ད་ལྟ་རང་བཙན་རྩོད་མཁན་དེ་ཚོ་དང་འབྲེལ་བ་ཡོད་རེད། རང་བཙན་རྩོད་མཁན་དེ་སུ་རེད་ཟེར་བ་ན། དེ་ཚོ་ད་ལྟ་དེ་གཙོ་བོ་གཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དང་རང་བཙན་གྱི་ཚོགས་འདུ་ལ་འགྲོ་མཁན་གྱི་སྤྱི་འཐུས་དེ་ཚོ་རེད་ཟེར་ནས་སྤྱི་འཐུས་དེ་ཚོ་ལ་གནོན་ཤུགས་སྤྲད་ཡ་ཆེད་དུ་གངས་སེང་གི་སྐད་ཆ་བཤད་པ་དེ་ཆེད་མངགས་ཁྱེད་རང་ཚོ་དར་ནག་དེ་ཚོ་བེད་སྤྱོད་བཏང་ནས་གི་ཡོང་ཡིན་པ། དེར་མ་ཟད་གངས་སེང་གི་ངོ་མ་ནས་གི་རྒྱལ་བ་རིན་པོ་ཆེ་ལ་དགག་པ་རྒྱག་གི་ཡོད་རེད། མཚན་སྨད་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ཕྱི་ལོགས་ལ་ཁྱེད་རང་ཚོས་དར་ནག་དེ་ཚོ་བཀྲམ་གི་ཡོད་མ་རེད། གང་བརྩིས་ནས་གི་ཟླ་བ་9་པ་ནང་ལོགས་ནས་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་གནོན་ཤུགས་སྤྲད་ཡ་ཆེད་དུ་ཁྱེད་ཚོ་ནག་པོ་བརྩིས་སོང་། ད་ད་ལྟ་ཡིན་པ་ཡིན་ན་ཁྱེད་རང་ད་ལྟ་གངས་སེང་དེ་ཚོ་དང་བྱུ་རུ་ཉི་མ་དེ་ཚོས་བེད་སྤྱོད་བཏང་ནས་གི་ད་ཉམས་པ་སླར་གསོ་ཡིན་པ་ཡིན་ན་ཁོ་ཚོ་གཅིག་པ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་རེད་ཟེར་ནས་གི་ཁྱེད་ཚོ་ད་སྒྲུབ་ཀྱི་འདུག་ད་དངོས་ཡོད་ཆ་ནས་ཁྱེད་རང་ཚོས་རྒྱ་མི་ཡིན་ན་འདྲ་གི་འདུག་བོད་པ་ནང་ཁུལ་སུ་དང་སུ་ཡིན་པ་ཡིན་ནའང་ཁྱེད་རང་ཚོ་ཁེ་ཕན་དང་མཐུན་པའི་སྒོ་ནས་གི་ཁྱེད་རང་ཚོ་ག་དུས་ཡིན་ན་ཡང་འགྲེལ་བཤད་ལོག་པ་བརྒྱབ་ནས་གི་རྫུན་མ་བྱས་ནས་གི་དཔང་རྟགས་དཔེ་དེ་རྫུན་མ་བཟོས་ནས་གི་དེ་འདྲ་བྱས་ནས་གི་ནག་པོ་བཟོ་གི་ཡོད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་རེད། འདྲ་མི་འདྲ་རེད་ཟེར་ནས་གི་རྫུན་མ་བྱས་ནས་གི་ད་དངོས་ཡོད་ཆ་ནས་གི་ཁྱེད་རང་ལྟ་དང་། ཁྱེད་རང་འདྲ་བོ་གཅིག་གི་སོ་སོ་གི་སྤུ་གུ་དང་སོ་སོ་གི་སྐྱེ་དམན་གི་འཆམ་པོ་བྱེད་མི་ཐུབ་མཁན་གྱི། རྒྱལ་བ་རིན་པོ་ཆེ་ལ་འཆམ་པོ་བྱེད་ཀྱི་རེད་བས། རྒྱལ་བ་རིན་པོ་ཆེ་ལ་ལྷག་བསམ་རྣམ་དག་བྱེད་ཀྱི་རེད་བས། ཁྱེད་རང་དངོས་གནས་འདྲ་ཁྱེད་རང་སྙིང་རྗེ་བོ་དེ་འདྲ་རེད། ཁྱེད་རང་དཔེ་དེ་སེམས་ཁམས་ནད་པ་རེད་བ། ཁྱེད་རང་ལ་ཌི་སི་པི་ལིན་མི་འདུག་བ། ཁྱེད་རང་དཔེ་དེ་སོ་སོ་གི་ལྗང་གུ་བྱས་ནས་གི་གམ་པ་ལེན་བརྩིས་ནས་གི་དཔེ་དེ་སོ་སོ་སོ་ལ་ཁོན་ཊོལ་བྱེད་ཐུབ་ཀྱི་མི་འདུག་སོ་སོ་སོ་ལ་སྟངས་འཛིན་བྱེད་མི་ཐུབ་གི་དེ་འདྲ་གི་སེམས་ཁམས་ནད་པ་ཅིག་ཆགས་བསྡད་ཡོད་རེད། ནད་པ་ཞིག་གི་ཆགས་པ་དེ་ཁྱེད་རང་དངོས་སུ་སྐད་ཆ་བཤད་སོང་། དེ་ཙམ་སུ་མ་ཟད་ཁྱེད་རང་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ནས་གི་དཔེ་དེ་པེ་ཤ་དེ་ཚོ་རྩིས་མ་ཐེབས་པ་ཞིག་ནས་གི་མགོ་རྙོག་བརྩིས་ནས་གི་གྲོས་ཚོགས་ནང་ནས་གི་ཞབས་འདྲེན་ལོག་པ་གང་བཞག་པ་གི་ལོ་རྒྱུས་ཁོ་རང་དྲངས་སོང་དངོས་ཆ་ནས། དེ་འདྲ་གི་མི་གཅིག་རེད། ད་ལྟ་ཁོས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་ཤ་ཚ་རྣམ་དག་ཡོད་ཟེར། ཡ་ཤ་ཚ་རྣམ་དག་ཡོད་པ་ཡིན་ན་ཁྱེད་རང་གི་དྲང་མོ་ཅིག་དེ་རེད། སྐད་ཆ་བཤད་དང་། རྒྱལ་བ་རིན་པོ་ཆེ་ལ་ད་ལྟ་དེ་དར་ནག་ཕྱོགས་ནས་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་དང་། དར་ནག་ཕྱོགས་ནས་གི་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་མཁན་དང་མཚན་སྨད་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་། དེ་ནས་དེ་ཚོ་མར་བེད་སྤྱོད་གཏོང་མཁན་དེ་ཚོ་རེ་རེ་བཞིན་དུ་མར་ངོ་སྤྲོད་བྱེད་དང་། ཤེས་ཀྱི་མི་འདུག་ཡིན་པ་ཡིན་ནའང་ཁྱེད་རང་སོ་སོ་མི་དགའ་ས་གི་དང་སོ་སོ་གི་ཆབ་སྲིད་ཁ་གཏད་ཚོགས་པ་དེ་ནག་པོ་བཟོ་བའི་ཆེད་དུ་དཔང་རྟགས་མེད་པ་ཡིན་ནའང་དཔང་རྟགས་བསྒྲུབས་ནས་དཔང་རྟགས་རྫུན་མ་བཟོས་ནས་གི་དེ་ནས་བོད་པ་དེ་ཚོ་ལ་ངོ་སྤྲོད་བྱ་གི་འདུག་དེ་འདྲ་ཡིན་པ་སོང་ཙང་ངས་དེ་རིང་བརྙན་དེ་བཟོས་པ་ཡིན། དེར་མ་གཞི་ཁྱེད་རང་སྒེར་པ་གི་སྒང་ལ་ངས་རྩ་བ་ཉིད་ནས་གི་སྐད་ཆ་སྡུག་ཅག་ལབ་ཉན་ཁོ་དངོས་གྲུབ་ནས་འགྲོ་གི་མི་འདུག་ངས་ཁྱེད་རང་སྙིང་རྗེ་གི་འདུག་ཡིན་པ་ཡིན་ནའང་ཁྱེད་རང་ངོ་དེ་འདྲ་བྱས་ནས་གི་སྐད་ཆ་འདྲ་མི་འདྲ་བཤད་ནས་གི་ཆབ་སྲིད་འདྲ་བོ་བརྩིས་ནས་འོ་དེ་སྐད་ཆ་རྫུན་མ་རྫུན་མ་བཤད་གི་འདུག་དེ་འདྲ་ཁྱེད་རང་ཞིབ་འཇུག་ཡག་པོ་བྱས་མི་འདུག་ངས་བསམ་བློ་བཏང་པ་ན་ཁྱེད་རང་ཞིབ་འཇུག་ཡག་པོ་མ་བྱས་པ་མ་རེད། ཁྱེད་རང་ཆེད་མངགས་གི་གང་ཐད་ནས་གི་བྷ་ཡེ་སི་གི་འདུག་ཤུགས་རིག་དབང་གི་དེ་འདྲ་སྐད་ཆ་བཤད་གི་འདུག་རེད་བ། ཤུགས་རིག་དབང་གི་རྫུན་མ་བཤད་པ་ཡིན་ན་འགྲིག་གི་ཡོད་མ་རེད་ད། ཁྱེད་རང་ཤུགས་རིག་བྱས་ནས་གི་ཨ་ལས་ངས་རྫུན་མ་བཤད་པ་ཡིན་ན་རྫུན་དཀར་པོ་ཡིན་ཟེར་གྱི་བ་གི་ཡོད་མ་རེད་ཟེར་དེ་མ་རེད་ད། ཁྱེད་རང་བྷ་ཡེ་སི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངས་ཁྱེད་རང་ལ་དཔང་རྟགས་དང་བཅས་ནས་གི་བྱུ་རུ་ཉི་མ་གི་ང་ལ་དགག་པ་བརྒྱབ་པ་དང་། ང་མི་གཡོ་སྒྱུ་ཅན་ཅིག་རེད། མི་ཡག་པོ་ཅིག་མ་རེད། བོད་པ་གི་སྤྱི་ཚོགས་ནང་ནས་གི་དར་ནག་དར་ནག་ཟེར་ནས་གི་དགག་པ་བརྒྱབ་ནས་བོད་པ་གི་སྤྱི་ཚོགས་དཀྲུག་མཁན་ཅིག་རེད་ཟེར་ནས་གི་ཁོ་རང་དངོས་སུ་རྩོམ་ཡིག་བྲིས་ཡོད་པ་འདི་རེད། ངས་གོང་ནས་གི་བསྟན་ཚར་ཡིན་པ། ད་ལྟ་ཡང་བསྐྱར་འདི་བསྟན་ན་འདི་རེད། དེ་ནས་ཁྱེད་རང་གི་རྒྱ་ནག་གི་མགྲིན་ཚབ་འདྲ་མི་འདྲ་ཟེར་ནས་སྐད་ཆ་བཤད་གི་འདུག་རྒྱ་ནག་གི་མགྲིན་ཚབ་དངོས་གནས་དྲང་གནས་གི་སྐད་ཆ་བཤད་དགོས་པ་ནི་དར་ནག་གི་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་དེ་རེད། རྒྱ་ནག་གི་ཚབ་བྱས་ནས་གི་སྐད་ཆ་ཏག་ཏག་བཤད་གི་འདུག་རྒྱ་ནག་ལ་ངོ་རྒོལ་བྱས་ན་ཡག་པོ་ཡོད་མ་རེད། འཆམ་པོ་བྱེད་དགོས་རེད་ཟེར་ནས་གི་སྐད་ཆ་བཤད་མཁན་གཙོ་བོ་དེ་ཚང་མ་དེ་ནང་ནས་འདུག་དེ་ཙམ་ཞིག་མ་ཟད་ཉེ་ཆར་ལོན་ཌོན་ནས་གི་མི་གཅིག་སྐད་ཆ་བཤད་གི་འདུག་དཔེ་དེ་དབུ་མའི་ལམ་ལ་སླེབས་ནས་གི་རྒྱ་ནག་ལ་དཔེ་འཆམ་པོ་བྱེད་དགོས་རེད་ཟེར་ནས་གི་དེ་འདྲ་སྐད་ཆ་བཤད་གི་འདུག་དེ་ནས་ཟམ་གདོང་རིན་པོ་ཆེ་གིས་ཉེ་ཆར་ཊི་སི་ཕི་གི་མཛད་སྒོའི་སྒང་ནས་གི་བཀའ་མོལ་ག་རེ་གནང་སོང་། རྒྱ་ནག་ལ་དཔེ་དེ་ཞབས་ཉན་གྱི་སྒོམ་དགོས་རེད། ཞབས་ཉན་གྱི་སྒོམ་ཡ་མ་འདང་ནི་གི་བསྡད་དེ་ཡོད་ཟེར་གི་འདུག་དེ་ག་རེ་ཟེར་གི་ཡོད་རེད། ད་རྒྱ་ནག་ལ་ངོ་རྒོལ་རྩ་བ་ཉིད་ནས་བྱེད་ཉན་གི་མ་རེད། ལུས་ངག་ཡིད་གསུམ་སྒོ་ནས་གི་བྱེད་ཉན་གི་མ་རེད། འཆམ་པོ་བྱེད་དགོས་ཟེར་གི་ཡོད་རེད། རྒྱ་ནག་ལ་འཆམ་པོ་མ་བྱེད་ནི་གི་ང་ཚོ་རང་བཙན་ཤོར་བ་དང་རང་དབང་ཤོར་བ་མ་རེད་བ། འཆམ་པོ་ག་ཚོད་བྱས་པ་ཡིན་ནའང་དེ་ནས་རྒྱ་ནག་གི་སྲིད་ཇུས་དེ་ང་ཚོ་རྩ་མེད་བཟོ་ཡ་དེ་རེད་བ། ད་ལྟ་རྩ་མེད་བཟོ་བ་ཡིན་ནའང་གི་མི་འདུག་ཁྱེད་རང་ཚོ་ག་རེ་བྱེད་པ་ཡིན་ནའང་དེ་བྱེད་ཀྱི་ཡིན་ཟེར་ནས་གི་ད་བཀའ་བཀོད་ཀྱི་ལབ་མི་ཕོད་པ་དེ་འདྲ་ཞིག་ནས་གི་རྒྱ་ནག་ག་རེ་བྱེད་པ་ཡིན་ནའང་བཀའ་སློབ་ཅི་སྒྲུབ་བྱེད་ཀྱི་ཡིན་ཟེར་གི་འདུག་དེ་ལས་ལྷག་གི་རྒྱ་ནག་གི་མགྲིན་ཚབ་པ་ཅིག་ཡོད་མ་རེད། ཡིན་པ་ཡིན་ནའང་ཁྱེད་རང་བཀའ་བཀོད་ཀྱི་ལབ་ཕོད་ཀྱི་མི་འདུག་ད་ཟམ་གདོང་རིན་པོ་ཆེ་གི་རྒྱ་ནག་གི་མགྲིན་ཚབ་པ་ཞིག་ནས་གི་ད་ནག་རེ་སུ་སྐད་རྒྱབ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 ་ད་དེང་སང་བོད་དོན་གི་ཆེད་དུ་ལས་འགུལ་སྤེལ་བ་ཡིན་ན་ད་ལྟ་དེ་ཁ་རྩང་ལྡི་ལི་ནས་གི་མི་གཅིག་ག་ཡོང་མི་འདུག་ཟེར་གི་འདུག་བ། ད་མ་འོངས་པ་དེ་ཚོ་འོང་འགྲོ་ནས་གི་ཕྱི་རྒྱལ་ཁག་གི་བོད་པ་ཚང་མ་ལ་ཏན་ཏན་ཆགས་པར་དང་དེ་འདྲ་གི་ཤུགས་ཆེར་ཆེར་བཏང་ནས་རྒྱ་ནག་གི་མགྲིན་ཚབ་པ་དེ་ཚོས་རྒྱ་ནག་ལ་ངོ་རྒོལ་མ་བྱེད་ཟེར་བ་ཡིན་ན་དེ་ནས་ངའི་རྒྱབ་ལོགས་གི་བོད་དར་དེ་ཡང་གྲོགས་མོ་ཁ་ན་བཞག་ཆོག་གི་མ་རེད་བ། རྒྱ་ནག་བཞག་ན་དགའ་བོ་ཡོད་མ་རེད་བ། དེ་ནས་ང་ཚོ་བོད་པ་གི་ལ་རྒྱ་དང་བོད་པ་གི་ཤ་ཞེན་སྐད་ཆ་བཤད་པ་ཡིན་ན་རྒྱ་ནག་དགའ་གི་མ་རེད། ད་ཐ་ན་ང་ཚོ་བོད་པ་ཡིན་ཟེར་བ་ཡིན་ན་རྒྱ་ནག་དགའ་གི་མི་འདུག་ད་བོད་པ་གི་མིང་དེ་རྦད་དེ་འགྱུར་བ་གཏོང་དགོས་ཀྱི་འདུག་ཧི་མ་ལ་ཡ་འདྲ་བོ་འདྲ་བོ་དེ་འདྲ་བསྒྱུར་དགོས་ཟེར་གི་འདུག་དེ་ནས་མ་འོངས་པ་བོད་པ་ཟེར་ན་མེད་པ་ཆགས་དེ་རེད་འདུག